ཨི་ཟི་རལ་དང་ཧ་མ་སི་དབར་ལ་དམག་འཁྲུག་དེ་འགོ་འཛུགས་བྱས་ཏེ་ཟླ་བ་2་ལྷག་ཙམ་སོང་བ་དང་། རྒྱལ་སྤྱིའི་སྡེ་ཚོགས་ཀྱིས་མེ་འཕེན་མཚམས་འཇོག་ཞིག་བྱེད་རྒྱུར་གནོན་ཤུགས་མུ་མཐུད་ནས་སྤྲོད་བཞིན་པ་དང་། ཕྱོགས་མཚུངས་ཨ་མི་རི་ཀས་ཀྱང་ཨི་ཟི་རལ་གྱིས་གྷ་ཛའི་ནང་ལ་དྲག་རྒོལ་གྱི་དུས་རིང་ལ་པེ་ལི་སི་ཐན་གྱི་ཞི་བའི་མི་སེར་གྱི་ཚེ་སྲོག་སྲུང་སྐྱོབ་བྱེད་དགོས་པའི་ཉེན་བརྡ་བཏང་བར་ལྟོས་མེད་ཀྱིས། ཁ་སང་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡིས་གྲོས་ཚོགས་ཀྱི་ནང་ལ་གསུང་བཤད་ཀྱི་སྐབས་སུ། དམག་འཁྲུག་དེ་མཚམས་འཇོག་བྱ་རྒྱུ་མིན་པའི་ཁས་ལེན་དེ་དག་གནང་ཡོད་པ་རེད། שאלתי אותו, מה דרוש לך? הכי דרוש. ཨི་ཟི་རལ་གྱི་དཔུང་དམག་ཚོ་དང་བཙན་ཁྲིད་འོག་ཡོད་པ་རྣམས་ཀྱི་ནང་མི་ཉེ་དུ་ཚོ་ལ་ངས་དེ་རིང་སྡིངས་ཆ་འདིའི་ཐོག་ནས་བརྗོད་རྒྱུར། ང་ཚོས་རྒྱལ་ཁ་མ་ཐོབ་ཀྱི་བར་དུ་མཚམས་འཇོག་བྱ་རྒྱུ་མིན། གང་ལགས་ཟེར་ན་ང་ཚོར་རྒྱལ་ཁབ་འདི་མ་གཏོགས་གཞན་མེད། ང་ཚོར་ཐབས་ལམ་འདི་ལས་གདམ་ག་གཞན་མེད། དེ་བཞིན་སྲིད་བློན་ནེ་ཐན་ཡ་ཧུ་ཡིས་རེས་གཟའ་ཟླ་བའི་ཉིན་མོ་གྷ་ཛ་ལུང་གཤོང་གི་བྱང་ཕྱོགས་མངའ་ཁུལ་དུ་ཕེབས་ཏེ་དཔུང་དམག་ཚོ་ལ་ང་ཚོས་ཧ་མ་སི་ཕམ་ཉེས་མ་བཏང་བར་དུ་དམག་འཁྲུག་དེ་མཚམས་འཇོག་བྱ་རྒྱུ་མིན་ཞེས་གསུངས་ཡོད་པ་རེད། དེའི་བར་ན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨི་ཟི་རལ་གྱི་དམག་དཔུང་གིས་དྲག་རྒོལ་ཤུགས་ཆེ་མུ་མཐུད་བྱེད་བཞིན་པའི་རྟགས་མཚན་དུ་གྷ་ཛ་ལུང་གཤོང་གི་བར་སྣང་གི་ཐོག་ལ་དུ་བ་ནག་པོ་འཕྱུར་བཞིན་དུ་ཨི་ཟི་རལ་གྱིས་ས་ཐོག་དཔུང་རྒོལ་རྒྱ་སྐྱེད་བྱེད་རྒྱུར་གྲ་སྒྲིག་བྱེད་ཀྱི་ཡོད་པའི་མངོན་རྟགས་གསལ་པོ་ཡོད་པ་རེད། ཉེ་ཆར་གཟའ་འཁོར་འགའ་ཞིག་གི་དུས་རིང་ལ་ཨི་ཟི་རལ་གྱི་དཔུང་དམག་དང་ཧ་མ་སི་གི་དབར་ལ་གྷ་ཛ་ལུང་གཤོང་གི་བྱང་ཕྱོགས་དང་ལྷོ་ཕྱོགས་གྲོང་ཁྱེར་ཁཱན་ཡུ་ནིས་ཀྱི་ནང་ལ་འཐབ་འཁྲུག་དྲག་པོ་བྱས་ཡོད་པ་རེད། གྷ་ཛ་ལུང་གཤོང་གི་དབུས་ཕྱོགས་གྲོང་ཁྱེར་གྱི་མི་མང་ཚོས་བརྗོད་དོན་དུ། ཁ་སང་རེས་གཟའ་མིག་དམར་གྱི་མཚན་གྱི་དུས་སུ་ཨི་ཟི་རལ་གྱིས་པེ་ལི་སི་ཐན་གྱི་མི་མང་སྐྱབས་བཅོལ་དུ་གནས་ཡུལ་ནུ་སི་རའི་རད་དང་མ་གྷ་ཟི། བྷར་རེ་བཅས་ཀྱི་ནང་ལ་གནམ་ཐོག་ནས་དྲག་རྒོལ་ཤུགས་ཆེ་བྱས་ཡོད་པ་རེད། གོང་ཞུས་གྲོང་རྡལ་འདི་དག་གི་ནང་ལ་གནས་སྡོད་བྱེད་མཁན་པེ་ལི་སི་ཐན་གྱི་མི་མང་དེ་དག་ནི་དེ་སྔ་1948་ཀྱི་དམག་འཁྲུག་གི་དུས་རིང་ལ་རང་གི་ཕ་མེས་ནས་གནས་ཡུལ་ཕ་ཡུལ་ནས་ཕྱིར་འབུད་བཏང་བ་རྣམས་ཀྱི་རྗེས་ཤུལ་མི་རབས་ཚོ་ཡིན་པ་དང་། དེང་སྐབས་ས་ཁུལ་འདི་ཨི་ཟི་རལ་གྱི་དབང་འཛིན་འོག་ལ་ཡོད་པ་རེད། དེའི་བར་ན་རེས་གཟའ་ཟླ་བའི་ཉིན་མོ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡིས་གྲོས་ཚོགས་ཀྱི་ནང་ལ་གསུང་བཤད་ཀྱི་ནང་ཧ་མ་སི་ཕམ་ཉེས་མ་བཏང་བར་དུ་དམག་འཁྲུག་མུ་མཐུད་ནས་བྱེད་རྒྱུའི་གསལ་བསྒྲགས་དེ་གནང་བའི་སྐབས་སུ། ཧ་མ་སི་གིས་བཙན་ཁྲིད་བཀག་ཉར་བྱེད་བཞིན་པའི་ཨི་ཟི་རལ་གྱི་མི་སེར་100་ལྷག་ཙམ་ཞིག་གི་ནང་མི་ཚོས་གྲོས་ཚོགས་ཀྱི་ཚོགས་རའི་ནང་ལ་ཡོང་ནས། ཁོང་ཚོའི་ནང་མི་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་སྐད་འབོད་བྱས་པ་དང་། སྲིད་བློན་ནེ་ཐན་ཡ་ཧུ་ལ་ཁོང་ཚོའི་ནང་མི་རྣམས་ཕྱིར་ལོག་ཡོང་ཐབས་སུ་གྲོས་མཐུན་ཞིག་འཇོག་རྒྱུར་འབོད་སྐུལ་བྱས་ཡོད་པ་རེད། དེའི་བར་ན་ཁ་སང་ནུབ་མཚོ་ཁའི་ནང་ལ་པེ་ལི་སི་ཐན་གྱི་རྒྱལ་དར་འཕྱར་བཞིན་དུ་ནུབ་མཚོ་ཁ་དང་གྷ་ཛ་ལུང་གཤོང་གི་ནང་ལ་ཨི་སི་རལ་གྱི་བཙོན་འཇུག་འོག་ཡོད་པའི་པེ་ལི་སི་ཐན་གྱི་བཙོན་པ་རྣམས་ཀྱི་འདྲ་པར་ལག་ཏུ་འཁྱེར་ཏེ་མི་མང་བརྒྱ་ཕྲག་གིས་རྔམ་སྟོན་ཁྲོམ་སྐོར་བྱས་ནས། བཙོན་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་སྐད་འབོད་བྱས་ཡོད་པ་རེད། པེ་ལི་སི་ཐན་གྱི་གཞུང་འབྲེལ་མི་སྣ་ཁག་གིས་གྷ་ཛ་ལུང་གཤོང་གི་ནང་ལ་ཨི་སི་རལ་གྱིས་བཙན་ཁྲིད་བྱས་པའི་པེ་ལི་སི་ཐན་གྱི་བུད་མེད་དང་ཕྲུ་གུ་ལོ་ཆུང་ཐེ་བའི་མི་མང་སྟོང་ཕྲག་མང་པོ་ཞིག་ཡོད་པ་རྣམས་ལ་ཨི་སི་རལ་གྱིས་སྡུག་སྦྱོང་མནར་གཅོད་གཏོང་གི་ཡོད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། དེ་ལྟར་ན་ཡང་སྙིང་དོན་དུ་རེས་གཟའ་ཟླ་བའི་ཉིན་མོ་ཨི་ཇིབ་དང་ཡུ་རོབ་ཀྱི་ཕྱི་འབྲེལ་མི་སྣ་ཁག་གིས་གསུངས་དོན་དུ། ཨི་སི་རལ་དང་ཧ་མ་སི་གི་བར་ལ་མེ་འཕེན་མཚམས་འཇོག་ཞིག་དང་། དེ་བཞིན་ཧ་མ་སི་གིས་བཙན་བཟུང་བྱས་པ་རྣམས་དང་པེ་ལི་སི་ཐན་གྱི་བཙོན་པ་རྣམས་རིམ་པས་གློད་གྲོལ་གཏོང་རྒྱུ་དང་། གྷ་ཛ་ལུང་གཤོང་དང་ནུབ་མཚོ་ཁ་གཉིས་ཀྱི་ཐོག་ལ་འཛིན་སྐྱོང་བྱེད་མཁན་པེ་ལི་སི་ཐན་གྱི་སྲིད་གཞུང་ཞིག་སྒྲིག་འཛུགས་བྱས་པའི་ཐོག་ནས་ད་ལྟའི་དམག་འཁྲུག་འདི་ཐག་གཅོད་བྱ་རྒྱུར་དམིགས་པའི་གྲོས་གཞི་ཞིག་བཏོན་ཡོད་པ་དེར། ཨི་སི་རལ་གྱིས་འཕྲལ་དུ་མོས་མཐུན་མེད་པའི་བརྡ་ལན་ཞིག་བྱས་མེད་པར་བརྟེན། དམག་འཁྲུག་གི་དུས་ཡུན་རིང་པོའི་དགྲ་ཟླ་ཕྱོགས་གཉིས་ཀྱི་དབར་ལ་ཕྱི་འབྲེལ་འཐབ་ཕྱོགས་ཀྱི་གྲོས་མོལ་སྐོར་ཐེངས་གསར་པ་ཞིག་བྱེད་སྲིད་པའི་རེ་བ་ཞིག་ཡོད་སྲིད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།